དེ་དཔང་རྟགས་དང་འབྲེལ་བའི་ཐོག་ནས་བཤད་ན་མ་གཏོགས་རོ། ཤོད་མཁན་གྱི་འོས་བསྡུ་གི་མཉེན་ཆས་དེ་ཡོད་རེད། བྱུང་བ་ཡིན་ན་2014ལོ་མཇུག་དེ་དེ་ནས་ཕར་བདམས་པ་ཡིན་ན་ཉིས་སྟོང་ཤོད་མཁན་གྱི་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་ཞེས་ཟེར་བསྡད་ཡོད་རེད། བྱུང་བ་ཡིན་ན་2014ལོ་མཇུག་དེ་དེ་ནས་ཕར་བདམས་པ་ཡིན་ན་ཉིས་སྟོང་ཤོད་མཁན་ཏང་གི་དེ་གསལ་པོ་ཞེ་པོ་ཅིག་རྒྱབ་གཉེར་སྤྲད་དགོས་ཀྱི་ཡོད་ནའི་ཐོ་གཞུང་འདི་ནང་ལ་མེད་པ་ཡིན་ན་ང་ཚོ་རྒྱབ་གཉེར་སྤྲད་ཐུབ་ཀྱི་མ་རེད། མ་འོངས་པའི་གི་འོས་བསྡུའི་གི་ལས་རིམ་དེ་ཡང་ང་ཚོ་ད་དྲ་རྒྱའི་བརྒྱུད་ནས་བྱེད་ཐུབ་ཡ་གི་དམིགས་ཡུལ་ཅིག་འདུག་ཞེས་ཟེར་བསྡད་ཡོད་རེད། བྱུང་བ་ཡིན་ན་2014ལོ་མཇུག་དེ་དེ་ནས་ཕར་བདམས་པ་ཡིན་ན་ཉིས་སྟོང་ཤོད་མཁན་གྱི་འོས་བསྡུ་གི་མཉེན་ཆས་གསར་པ་ཅིག་བཟོ་ཐུབ་ཡ་དང་། རྒྱལ་ཁབ་གཅིག་ནང་བོད་པ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་འདྲའི་གི་འོས་བླུག་ཐུབ་ཡ་གི་གནས་བབ་ཅིག་བཟོ་ཡ་གི་ལས་རིམ་ཞིག་སྒྲིག་གི་ཡོད་དུས་ཙམ་པ་ཐོ་གཞུང་འདིའི་ནང་ལ་མེད་པ་ཡིན་ན་འོས་བསྡུ་དེ་ཡང་ཁག་པོ་ཆགས་ཀྱི་རེད་ངས། རེད་དོ། ད་ཐོ་གཞུང་འདི་ནང་ལ་མེད་ན་ཨ་ནི་འོས་བསྡུ་ཁག་པོ་ཆགས་ཀྱི་རེད། ད་ད་ལྟ་ཁག་པོ་ཆགས་ཀྱི་རེད་མ་གཏོགས་ད་འོས་བསྡུ་ཡང་བླུག་མ་ཆོག་བཟོས་ལབ་མི་འདུག་དེ་ག་རེ་བྱས་ལབ་དགོས་མ་རེད། ད་མ་འོངས་པ་སྤྱི་ཟླ་9པ་ལ་སྤྱི་འཐུས་གྲོས་ཚོགས་ཚོགས་དགོས་ར། སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཀྱིས་དྲི་བ་བཏང་པ་ཡིན་ན་ཁོས་ག་རེ་ལབ་རེད། ངས་འོས་བསྡུ་བླུག་ཡས་མེད་ལབ་མེད། ད་ཁག་པོ་ཆགས་ཀྱི་རེད་ལབ་ཡིན། ཁག་པོ་ཆགས་སྲིད་པ་རེད། ད་ཁོ་འདི་ལ་ལན་འདི་སྐྱེལ་གི་རེད་མ་ཟེར་གྱི་འདུག་འདི་ཁོ་ག་རེ་བྱེད་དགོས་རེད། ཁོ་རང་ཁོ་རང་བྲོས་ས་ཡི་ལམ་ཁ་ཅིག་བཟོས་ནས་བཞག་གོ། འདི་ལ་ག་རེ་ལབ་ཀྱི་རེད། ཆབ་སྲིད་པའི་སྐད་ཆ་ཟེར་དེ་རེད། ཆབ་སྲིད་པའི་སྐད་ཆ་ཟེར་ད་ག་རེ། ཆབ་སྲིད་པའི་ག་དུས་ནས་སྐད་ཆ་ག་རེ་བཤད་ཀྱི་རེད་ན། མདུན་ལ་གཅིག་བཤད་ཡིན་ན་མ་ཕྱི་རྟེན་ལ་ས་གི་ཕྱི་རྟེན་རྒྱབ་ས་ས་ཆ་གཅིག་བཞག་གི་རེད། དེ་རྒྱ་གར་ཆབ་སྲིད་པའི་འགྲོ་སྟངས་རེད་རོ། རྒྱ་གར་ཆབ་སྲིད་པ་ཕར་ཚུར་སྡུག་རུས་ཉིན་མཚན་ཞེ་པོ་ལ་རེ་བརྩི་གི་རེད། དེ་ཡིན་པ་ཡིན་ན་ཡང་རྒྱབ་ལོགས་ལ་མ་ཕྱི་རྟེན་གྱི་ས་ཆ་གཅིག་བཞག་གི་རེད། ད་ཁོས་ག་རེ་ལབ་ན། ད་ང་ཚོ་མི་འབོར་གྲངས་བཤེར་ནང་མ་ཚུད་པ་ན་མ་འོངས་པ་ཨ་ནི་ག་རེ་ཟེར་དེ་འོས་བསྡུ་ཐོབ་ཐང་ཆད་སྲིད་པ་རེད་ཟེར་སྤེན་པ་ཚེ་རིང་འདི་བཤད་ཀྱི་འདུག་རྣམ་པ་ཚོ། ད་རྣམ་པ་ཚོ་ང་ཚོ་ཧ་གོ་དགོས། ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འོས་བསྡུ་གི་ཐོབ་ཐང་ཟེར་དེ་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་རོ། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་འོས་བསྡུ་ཐོབ་ཐང་དེ་སུ་ལ་ཡོད་རེད། ད་འདི་ངས་འགྲེལ་བཤད་རྒྱག་དགོས། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ནང་ལ་བཅའ་ཁྲིམས་ལེའུ་2པ་དོན་ཚན་11ནང་ལ་འོས་བསྡུ་དང་འོས་གཞི་ཐོབ་ཐང་ཟེར་ཞོར། ད་འོས་བསྡུ་དང་འོས་གཞི་ཐོབ་ཐང་། འོས་བསྡུ་དང་འོས་གཞི་ཐོབ་ཐང་ཟེར་ན་ག་རེ་ཟེར་དགོས་ཟེར་ན། འོས་བསྡུ་ཞེས་པའི་སྐབས་སུ་འོས་བླུག་ཡས་ཀྱི་ཐོབ་ཐང་ཅིག་དང་། འོས་གཞི་ཟེར་དུས་སྐབས་འོས་ཀེན་ཌི་ཌེ་ཊི་ཟེར་ལ་ཨིན་ཇི་ནང་ཀེན་ཌི་ཌེ་ཊི་འོས་གཞི་ལངས་ཡས་ཐོབ་ཐང་ཟེར་ཅིག་བཤད། དེ་སུ་ཆོག་གོ་དེ་ཆོག་གོ་མ་རེད། འགྲེལ་བཤད་ག་འདྲ་རྒྱག་ཡོད་ཞེ་རྣམ་པ་ཚོ་དེ་ཟེར་ཡ་ངས་ཐམ་ཤོག་གུ་དེ་ངས་བསྟན་བསྟན་འོང་། དེ་ངས་སྒོར་ཐིག་བརྒྱབ་བཞག་འདུག་རྣམ་པ་ཚོ་འདིར་འདི། བ། འདིར་སྒོར་ཐིག་བརྒྱབ་བཞག་འདི་རྣམ་པ་ཚོ་ཚང་མ་བཅའ་ཁྲིམས་ནང་འདི་ཡོད། ད་འདི་ག་རེ་ལབ་ན། ཁྲིམས་སྒྲིག་ཁག་གཞིར་བཟུང་འོས་བསྡུ་ཐོབ་ཐང་བྲལ་བ་ཕུད། ད། ཁྲིམས་སྒྲིག་ཁག་གཞིར་བཟུང་འོས་བསྡུ་ཐོབ་ཐང་བྲལ་བ་ཕུད་ཟེར། ད་ཁ་སང་ཉི་མ་ང་ཚོ་ཁྲིམས་ཞིབ་ཁང་གི་སྤྱི་འཐུས་རྒྱུན་ལས་མང་པོ་ཅིག་ཐོབ་ཐང་འཕྲོག་སོང་། ད་འདི་གས་དེ་ཕར་ཕུད་ལབ་འོ། དེ་མིན་བོད་ཀྱི་ཡུལ་མི་ཕོ་མོ་རང་ལོ་18ཧྲིལ་པོ་ལོན་པ་ཡན་ཚང་མ་འོས་བསྡུ་ཐོབ་ཐང་། ལོ་18ཡན་ཆད་ལོན་རྒྱུ་ཚང་མ་འོས་བསྡུ་ཐོབ་ཐང་ཡོད་རེད་ཟེར་གོ། ཁྲིམས་སྒྲིག་ཁག་གཞིར་བཟུང་འོས་གཞི་ཞུ་རྒྱུའི་ཐོབ་ཐང་བྲལ་བ་ཕུད། ཡང་ཁྲིམས་སྒྲིག་ད་ཀེན་ཌི་ཌེ་ཊི་ལངས་ཡ་ལ་ད་ག་རང་རེད། ཡང་ད་ཁྲིམས་ཞིབ་ཁང་ནས་མར་ང་ཚོ་ལ་ད་ཉེས་པ་ཞིག་བཏང་ཅིག་ཁོ་ཆོག་གོ། དཔེར་ན་མི་ལ་རང་བཙན་འདྲ་བོ་ཡིན་ན་ལོ་8རིང་ལ་འོས་ཤོག་བླུག་ཐོབ་ཐང་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཡོད། ལོ་8ཡོད་མ་རེད། ད་དེ་འདྲ་ཡིན་ན་དམིགས་བསལ་རེད། གཞན་པ་ཚང་མ་ལ་འོས་བླུག་ཡའི་ཐོབ་ཐང་དང་། ཨ་ནི་འོས་གཞིར་ཞུགས་པའི་ཐོབ་ཐང་ཡོད་ལ། འོས་གཞིར་ཞུགས་པའི་ཐོབ་ཐང་ད་འདི་བཙན་བྱོལ་མིའི་བཅའ་ཁྲིམས་ཀྱི་ལེའུ་2པ་དོན་ཚན་11ནང་ལ་ཡ་སྤྱི་བཏང་སྐད་ཆ་འདྲ་བོ་བཤད་བསྡད་ཡོད་རེད། ལོ་18ཧྲིལ་པོ་ལོན་པ་ཚང་མ་འོས་ཤོག་བླུག་པའི་ཐོབ་ཐང་ཡོད། འོས་གཞི་ལངས་ཡའི་ཐོབ་ཐང་ཡོད། ད་ཡིན་ན་མ་བཀའ་ད་ཁྲིམས་ཞིབ་ཁང་ནས་མར་ཆད་པ་གཏང་རྒྱུ་མེད་ན་གཅིག་ད་འོ་ན་འོས་ཤོག་ཞུགས་པའི་ཐོབ་ཐང་ཡོད་པ་ཡིན་ན། ཐོབ་ཐང་ལོ་18ལོན་པ་ཙམ་གྱིས་འགྲིག་གི་རེད། ད་དེ་ཡང་འགྲིག་གི་ཡོད་མ་རེད། ད་དེ་ལ་འགྲེལ་བཤད་ག་པར་སླེབས་དགོས་ལ། ད་དེ་འགྲེལ་བཤད་འདི་ད་འོས་བསྡུ་སྒྲིག་གཞི་ཁོ་རང་ནང་ལ་ཡོད། རྣམ་པ་ཚོ་ཟེར་བ་དེ་ངས་རྣམ་པ་ཚོ་བསྟན་དགོས། ངས་ཆ་ཚང་དེ་རྣམ་པ་ཚོ་གྲ་སྒྲིག་བྱས་བཞག་ཡོད་ད་ནི། ད་དེ་འདི་རེད། འོས་བསྡུ་སྒྲིག་གཞི་དོན་ཚན་18པ་རེད་བ། འོས་བསྡུ་སྒྲིག་གཞི་དོན་ཚན་18པའི་གི་ནང་གསེས་དང་པོ་གཉིས་པ་གསུམ་པ་བཞི་པ་ལ། བཞི་པ་རྣམ་པ་ཚོ་གཟིགས་ཡ། ད་ངས་འདི་དེབ་ཚང་མ་གོ་འགྲོ་གི་འདུག་ར། རྣམ་པ་ཚོ་དགོངས་སེལ་ཞུ། དེབ་ཚང་མ་གོ་ད་ཏག་ཏག་ངས་གོ་སྐྱོ་རེད། ད་གོ་སྐྱོ་ངས་གོ་སྐྱོ་དེ་བསྟན་དགོས་ར། དེ་འདུག་དོན་ཚན་བཞི་པ་རེད། འདི་བཞི་པ་ཆགས་བསྡད་ཡོད་རེད། འདི་བཞི་པའི་གི་ནང་གསེས་རེད། རྣམ་པ་ཚོ་ད་འོས་འཕེན་པའི་ཆ་རྐྱེན་ཟེར་ཞིག་ད་རྣམ་པ་ཚོ། ཡེ་དོ། འོས་འཕེན་པའི་ཆ་རྐྱེན་ཟེར་འདི་རྣམ་པ་ཚོ་ཟེར་ཡ་འདི་འོས་འཕེན་པའི་ཆ་རྐྱེན་ད་འདི་ག་ལབ་པ་ཟེར་ན། ད་གིན་གོང་དེ་ལ་ཡ་ལེའུ་2པའི་གི་དོན་ཚན་11ནང་ལོགས་ལ་ཨ་ནི་ལོ་18ལོན་མཁན་ཚང་མ་འོས་ཤོག་བླུག་ཡའི་ཐོབ་ཐང་དང་འོས་མི་བཞེངས་ཡའི་ཐོབ་ཐང་ཡོད་འགྲེལ་བཤད་ཅིག་བརྒྱབ་ཟེར། ད་འོ་ན་ལོ་18ལོན་པ་ཚང་མ་ལ་ཐོབ་ཐང་ཡོད་པ་ཡིན་ན་ད་ག་རེ་ག་རེ་རེད་ཟེར། ད་འདི་ནི་མ་འོས་འཕེན་པའི་ཆ་རྐྱེན་དེ་མ་ཤེས་འོ། དེ་འདྲའི་གི་ལོ་18ལོན་མཁན་དེ་ལ་ནི་ཆ་རྐྱེན་ཨིན་ཇི་ནང་ཀོ་ལི་ཕི་ཀེ་ཤན་ད་འདི་འདྲ་འདི་འདྲ་ཚང་དགོས་རེད། འགྲེལ་བཤད་འདི་ནང་སླེབས་འོ། འདི་ནང་གསལ་ཡ་ད་ངས་ཀློག་རྣམ་པ་ཚོ་ལ། བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཡན་གཅིག་བྱས། བཅའ་ཁྲིམས་ནང་གཏན་འབེབས་བྱས་པའི་ཁྲིམས་ལུགས་ཁག་དང་ཕྱོགས་འགལ་མིན་པ་ཟེར། ད་ང་ཚོ་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་ད་མང་པོ་ཞིག་ཡོད་ར། དེ་ཚོ་ད་འགལ་བ་མ་ཡིན་པ་གཅིག་བྱས། དེ་ནས་ཡིན་ན་དེ་ནང་ལ་མི་འབོར་གྲངས་བཤེར་ལས་བཅའ་ཁྲིམས་ནང་ལ་ཡོད་ཁོ་རང་མ་རེད། ད་རྣམ་པ་ཚོ་དེ་གསན་དགོས་དེ་བྱས། ད་ཨ་ནི་འོས་འཕེན་པའི་མིང་གཞུང་མ་དེབ་ནང་དེབ་སྐྱེལ་ཟིན་པ། ད་འདིར་ད་གསུམ་པ་དེ་ལས་དགོས་ཏེ། འོས་འཕེན་པའི་མིང་གཞུང་མ་དེབ་ནང་དེབ་སྐྱེལ་ཟིན་པ་ཟེར་ཞིག་ཏོ། སོ་སོ་གིས་ད་འོས་ཤོག་མ་བླུགས་སྔོན་ལ་དེབ་སྐྱེལ་བྱེད་དགོས་ར། དེབ་སྐྱེལ། འོ་འོས་འཕེན་པའི་མིང་གཞུང་འདི་ཨ་ནི་མ་དེབ་ནང་དེབ་སྐྱེལ་བྱེད་དགོས་རེད་ཅེས་རྣམ་པ་ཚོ་ལ་ད་འདི་བཅའ་ཁྲིམས་ནང་འདི་ཤེས་དགོས་ར། དེ་མ་གཏོགས་ཨ་ནི་ད་འདི་ག་པར་ཡོད་རེད་ཟེར་ན། འོས་བསྡུ་སྒྲིག་གཞི་དོན་ཚན་18ཀྱི་ཨ་ནི་ནང་གསེས་བཞི་པ་དེ་རེད། རྣམ་པ་ཚོ་གསན་གྱི་ད། ད་འདི་ནང་ལ་ཡང་ད་འོས་ཤོག་བླུག་ཡའི་ཐོབ་ཐང་དེ་འདུག་ཤེས་དགོས། ད་འདི་ལས་དོན་དག་རྣམ་པ་ཚོ་ངས་ཁ་གསལ་ལ་བཏང་པ་ཡིན་ན། ད་ན་ནིང་ང་ཚོ་ཚང་མ་འོས་བསྡུ་བྱས་ཡོད་རེད། ན་ནིང་འདི་ན་སྐད་ཆ་ག་རེ་བཤད་ཡོད་ལབ་ན་རེད་བ། ན་ནིང་ད་འདི་རེད་དེ་ནི་རྣམ་པ་ཚོ་ད་ལྟ་འོས་བསྡུ་ལས་ཁང་ཁོ་རང་གི་ངོ་དེབ་ནང་ལ་རེད་བ། ན་ནིང་གི་གསལ་བསྒྲགས་དེ་ཁོ་ཚོ་དེ་བཞག་ཡོད་རེད། ངས་འདི་རྣམ་པ་ཚོ་ཅིག་བསྟན་འོང་དེ་དོ། ན་ནིང་གི་ང་ཚོ་འོས་ཤོག་མ་བླུགས་སྔོན་ལ་ནི་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་གི་ངོ་དེབ་སྒང་ལ་གསལ་བསྒྲགས་ཅིག་བྱས་ཡོད་རེད་བ། འདི་ངས་བསྟན་འོང་དེ་དེ་ངས་དམར་རྟགས་ཅིག་བརྒྱབ་བྱས་དོ། དེ་ཏ་རིག་ག་ཚོད་བཞག་རྒྱུ་དེ་རེད་ཤོག་གུ་དེ། འོས་འཕེན་པའི་མིང་གཞུང་དེབ་འགོད་གནང་ཕྱོགས་སྐོར་གསར་འགོད་གསལ་བསྒྲགས། August 21 2020རེད་ཤག་དེ་དོ། སེམས་ནང་དུ། August 21 2020 2020རེད་ད། August 21 2020ལ་འོས་བསྡུ་ལས་ཁང་གི་འདི་འོས་བསྡུ་ལས་ཁང་ཁོ་རང་ཚོ་ངོ་དེབ་ཀྱི་པར་རེད། འདི་སྒང་ལ་གསལ་བསྒྲགས་དེ་འདྲ་ཅིག་བཤད། ད་གསལ་བསྒྲགས་རིང་པོ་ཞིག་འདུག་གསལ་བསྒྲགས་ཤོག་ལྷེ་གཉིས་བྱས་པ་ཞིག་འདུག་ར། ད་ཤོག་ལྷེ་གཉིས་ནང་ནས་ཤོག་གུ་དང་པོ་དེ་ན་ག་རེ་བྱས། ངས་དེ་དམར་རྟགས་བརྒྱབ་ཤག་རྣམ་པ་ཚོ་གསལ་དམར་རྟགས་བརྒྱབ་ཤག་ད་དམར་རྟགས་ནི་ད་ད་གིན་ག་ལ་ཟེར་ལ་ད་གིན་འདུག་ལ་ཟེར། དང་པོ་ཉིད་ལ་ལོ་18ཧྲིལ་པོ་ལོན་པ་ཚང་མ་གི་ཨ་ནི་འོས་ཤོག་འཕེན་ཐོབ་ཐང་ཡོད་རེད། གཅིག་བྱས་སྤྱི་བཏང་བྱས། ད་མ་ལོ་18ཧྲིལ་པོ་ལོན་པ་ཚང་མ་གི་འོས་ཤོག་བླུག་ཐོབ་ཐང་ཡོད་པ་ཡིན་ན་18ལོན་པ་ཙམ་གྱིས་འགྲིག་གི་རེད་ཟེར་ན་ད་མ་རེད་ཟེར། ཨ་ནི་ཆ་རྐྱེན་ག་རེ་ཡོད་ཟེར་ན། ད་འོས་བསྡུ་སྒྲིག་གཞི་དོན་ཚན་ཕ་གི་དོན་ཚན་18པའི་ནང་ལོགས་ལ་ག་རེ་འདུག་ལབ་ན། ཨ་ནི་འོས་ཤོག་འོས་ཀྱི་ཨ་ནི་མ་གཞུང་མ་དེབ་ནང་ལ་ཡ་ཨ་ནི་དེབ་སྐྱེལ་ཟིན་པ་ཞིག་དགོས་ཀྱི་རེད་ཅེས་ལབ་འདུག་ཨ། ད་དེབ་སྐྱེལ་ག་འདྲས་བྱེད་དགོས་རེད་ཟེར་དེ་རེད། ད་བསམ་གྱི་ར་ཡ་དེབ་སྐྱེལ་བྱེད། ད་དེབ་སྐྱེལ་བྱེད་དུས་ཡང་གྲངས་བཤེར་ནང་ཡོད་མེད་ལྟ་གི་རེད་ཟེར་ན་དེ་ཡང་མ་རེད་ད། ད་དེབ་སྐྱེལ་བྱེད་དུས་གྲངས་བཤེར་འབྲེལ་བ་ཁོ་རང་ཡོད་ཁོ་རང་མ་རེད་ད། ད་དེབ་སྐྱེལ་བྱེད་དུས་ག་རེ་བྲིས་ཡོད་ལབ་པ་ཡིན་ན། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་18པའི་ནང་གསེས་བཞི་པའི་ཆ་རྐྱེན་ཁག་ལྡན་རིགས་རྣམས་ནས་འོས་འཕེན་པའི་མིང་གཞུང་ནང་དེབ་སྐྱེལ་ཆོག་གི་ཡོད་ད། འོས་བསྡུ་སྒྲིག་གཞི་དོན་ཚན་18པའི་ནང་གསེས་བཞི་པ་ལབ་ན་ད་གིན་ཀློག་ཡའི་རྐང་གསུམ་དེ་རེད། རེད་བ། དེའི་ཡོད་མཁན་ཚང་མ་དེབ་སྐྱེལ་བྱེད་ཆོག་གི་ཡོད། ར་ཇི་སི་ཊར་བྱེད་ཆོག་གི་རེད་ལབ། ད་ར་ཇི་སི་ཊར་ག་འདྲས་བྱེད་དགོས་ལབ་དུས་ད་འདུག་ལ། མིང་གཞུང་དེབ་འགོད་གནང་སྐབས་འོས་བསྡུ་སྒྲིག་གཞི་དོན་ཚན་18པའི་ནང་གསེས་ཀ་པ་དང་། ཁ་པའི་དགོངས་དོན་འོས་འཕེན་པ་བོད་ཀྱི་ཡུལ་མིའི་རང་ལོ་18ཧྲིལ་པོ་ལོན་པ་རིགས་སོ་སོའི་དང་བླངས་དཔྱ་དངུལ་ལག་དེབ་ནང་། ད་འདིར་ད་གཙོ་བོ་འདིར་ད་དོ། སོ་སོའི་དང་བླངས་དཔྱ་དངུལ་ལག་དེབ་ནང་འབུལ་ཆད་ཡོད་མེད་ཞིབ་འཇུག་དང་སྦྲགས། ད་སོ་སོའི་དཔྱ་ཁྲལ་ལག་དེབ་ནང་ལོགས་ལ་པེ་ཤག་སྤྲད་དགོས་ལྷག་བསྡད་ཡོད་ན་ད་ག་རེ་ཡིན་ན་འོ་འདི་གས་དེ་བརྟག་དཔྱད་ཡག་པོ་བྱེད་ལ་ཞིབ་འཇུག་དང་སྦྲགས། འོས་འཕེན་པའི་ཐོབ་ཁུངས་གང་ཡིན་གསལ་བཀོད་ཀྱིས་ལས་ཐམ་ཕབ་སྟེ། ད་དེ་སོ་སོ་ཨ་རི་ཡིན་ན་ཨ་རི། ཁེ་ན་ཌ་ཁེ་ན་ས་ཆ་མིང་འཇུག་དགོས་ཀྱི་རེད་བ། དང་པོ་ཉིད་ལ་དང་བླངས་དཔྱ་དངུལ་སྤྲད་ཤག་སྤྲད་མི་འདུག་གཅིག་གཉིས་པ་དེ་ལ་ད་སོ་སོ་ས་ཆ་ག་པར་ཡོད་མེད་དེ། ཨ་ནི་གསལ་བཀོད་ཀྱིས་ལས་ཐམ་ཕབ་སྟེ་དེབ་སྐྱེལ་ཨང་གྲངས་1ནས་འགོ་འཛུགས་ཀྱིས་དེབ་སྐྱེལ་འགན་འཛིན་གྱི་མིང་རྟགས་དང་དེབ་སྐྱེལ་ཨང་གྲངས་རེ་འགོད་དགོས་ས། ད་ག་རང་མ་ཞིག་ཡོད་མ་རེད་ད། ཟེར་གྱི་འདུག་རྣམ་པ་ཚོ། ད་ག་ལ་ཟེར་ན་ལ། འདི་ན་ནིང་གི་འདི་རེད་ད། ན་ནིང་གི་གསར་འགོད་གསལ་བསྒྲགས་རྣམ་པ་ཚོ་དེ། དོ་བ་དམ་ཕྲུག་ཁོ་རང་ཚང་མ་རྒྱག་ཤོག་ངས་དེ་རྟགས་རྒྱག་ཤོག་ཡོད་དེ། ན་ནིང་གི་ཁོ་རང་ཚོ་གི་འོས་བསྡུ་འགན་འཛིན་གྱི་དོན་དག་འདི་སྒང་ལ་ངོ་དེབ་སྒང་བཞག་རྒྱུ་རེད། སྤྱི་ཟླ་8པའི་ཕྱི་ཚེས་21 2020རེད། རྣམ་པ་ཚོ་ད་ལྟ་ཡིན་ན་ཡང་གཅིག་གི་རྣམ་པ་ཚོ་ངའི་ཁ་ལ་ཡིད་མ་ཆེས་པ་ན་ངོ་དེབ་ནང་ལ་ཕེབས། ངོ་དེབ་ནང་ལ་གཟིགས། ངོ་དེབ་ཀྱི་སྒོ་དེ་ལ་དབུས་འོས་བསྡུ་ལས་ཁུངས་བྲིས་དང་། རྣམ་པ་ཚོ་ར་དབུས་འོས་བསྡུ་ལས་ཁུངས་བྲིས་དང་། འདི་མ་ཐོན་ཡོང་། འདི་རྣམ་པ་ཚོ་སོ་སོ་དུས་ཚོད་བཏང་བྱས་སོང་ཙང་ད་ག་པར་སླེབས་སོང་ད། ད་དེ་ཚོ་ནང་ག་པར་འདུག་མི་འབོར་གྲངས་བཤེར་ནང་མེད་ན་འོས་བསྡུ་ཐོབ་ཐང་བཀག་གི་རེད་ཟེར་དེ་འདུག་མི་འདུག་ཨ། དེ་འདྲ་ཞིག་ཡོད་པ་ཡིན་ན་ད་ང་ཚིག་གཅིག་ལབ་ཡ་མེད། ཚིག་གཅིག་ཚིག་གཅིག་ལབ་ཡ་མེད་ད་དངོས་གནས། ཡིན་ན་འདི་མི་འདུག་ཨ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་2པའི་གི་ནང་ལོགས་ལ་ག་རེ་ལབ་བཞག་ན། ལོ་18ཧྲིལ་པོ་ལོན་པ་ཚང་མ་གི་ད་ཁྲིམས་སྒྲིག་ཁང་ཞིག་ད་ཁྲིམས་ཁང་གི་མར་ཆད་པ་གཏང་རྒྱུ་ཡིན་ན་མ་གཏོགས་གཞན་པ་ཚང་མ་ལོ་18ལོན་པ་ཡིན་ན་འོས་ཤོག་འཕེན་ཆོག་གི་ཡོད་གཅིག་བྱས། གཉིས་པ་དེ་ད་འོ་ན་ལོ་18ལོན་པ་ཚང་མ་གི་འོས་འཕེན་ཆོག་གི་ཡོད་ན་འོས་འཕེན་པ་དེ་ལ་ཆ་རྐྱེན་ག་རེ་དགོས་རེད་ལབ་དུས་ཨ་ནི་འོས་བསྡུ་སྒྲིག་གཞི་དོན་ཚན་18དེ་ལ་མར་འགྲོ་བྱས་མ་གི་ན་ག་རེ་སླེབས་དགོས་ལབ་ན། ཨ་ནི་ལོ་18ཧྲིལ་པོ་ལོན་པ་མ་ཚད་ཨ་ནི་ཁྱེད་རང་ལ་ཁྱེད་རང་གི་མིང་འདི་འོས་ཤོག་གི་མ་གཞུང་ནང་ལ་དགོས་ཀྱི་རེད་ལབ། འོས་ཤོག་ནང་དེབ་སྐྱེལ་དེབ་འགོད་བྱེད་དགོས་རེད་ལབ། ད་དེབ་འགོད་ག་འདྲ་བྱེད་དགོས་ལབ་ད། ཨ་ནི་དེ་དཔྱ་ཁྲལ་ལག་དེབ་ཁྱེར། ལག་པ་ལ་ཁྱེར། དཔྱ་ཁྲལ་ལག་དེབ་ཀྱི་པེ་ཤག་སྤྲད་འདུག་མི་འདུག་ཚང་མ་ལྟ་རོ། ཚང་མ་ལྟ། ཨ་ནི་ཚང་གི་ཡོད་ན་ཨ་ནི་སོ་སོའི་མིང་འདི་ལུང་པ་ག་པར་འདི་བྲིས། བས་ད་ག་རང་རེད་ལབ་ཡ་མ་གཏོགས། ད་ལྟ་སྤེན་ཚེ་གིས་བཟོས་ཤོག་གུ་ཞིག་འདུག་ཤོག་གུ་མི་གྲངས་བཤད་འདི་ནང་ལ་འདུག་མི་འདུག་རྟགས་དེ་འདྲ་ཡོད་ཁོ་ར་མ་རེད་ད། ཡོད་ཁོ་ར་མ་རེད། ད་དེ་མེད་ན་ཨ་ནི་སྤེན་པ་ཚེ་རིང་འདི་ག་ཅིག་ཤེས་དགོས། ད་དྲི་བ་འདི་འདྲི་དགོས། རྣམ་པ་ཚོ་གཟིགས་ཀྱི་དང་སེ། རྣམ་པ་ཚོ་མཁྱེན་གྱི་དང་། དེ་མེད་ན་ཨ་ནི་ད་སྤེན་པ་ཚེ་རིང་འདི་ག་ཅིག་ཤེས་དགོས་རེད། ད་དེ་ག་རེ་བྱས་མང་ཚོགས་སྡིགས་ར་བསྐུལ་དགོས་རྡོག་རྡོག་བཤད་ན་འདི་རེད་ད། དོན་དག་ཁོ་རང་གི་འོས་བསྡུ་གྲངས་གཞི་དེ་ད་ཚགས་སྤྱི་ཚོགས་ནང་ལ་རྗེས་མ་ཚགས་ཚུད་པོ་ཞེ་པོ་ཕྱིན། དཔེར་ན། སྤྱི་ལོ་1997ཡིན་པ་97ཡིན་ན་98ད་གཅིག་རེད། དེ་དུས་བ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་མི་འབོར་གྲངས་བཤད་གཅིག་གནང་ཡོད་རེད། དེ་ཡི་རྗེས་ལ་2017ལོ་ལ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་མི་འབོར་གྲངས་བཤད་གཅིག་གནང་ཡོད་རེད། སྤྱིར་བཏང་མི་འབོར་གྲངས་བཤད་ལས་དེ་འཛམ་བུ་གླིང་ནང་གསར་པ་ག་རེ་མ་རེད་རོ། གསར་པ་མ་རེད། འཛམ་བུ་གླིང་ཚང་མ་ནང་ལ་མི་འབོར་གྲངས་བཤད་ལས་བྱེད་ཀྱི་ཡོད་རེད། ལོ་10་10་10བྱེད་ཀྱི་ཡོད་རེད། མི་འབོར་གྲངས་བཤད་ཀྱི་གྲངས་བཤད་བྱེད་པ་ནང་བཞིན་བྱས་བྱས་དེ་ལ་དཔེ་བས་ཀྱི་ད་ལུང་པ་དེ་གི་དེ་ང་ཚོ་ཁ་སང་GDPཡིན་ན་རེད། ད་ག་རེ་ཡིན་ན་ཡར་རྒྱས་འགྲོ་ལྟ་སྐོར་ཁོ་ཚོ་བུ་མང་འགྲོ་ཤག་བུ་མོ་མང་འགྲོ་ཤག་ཤི་མཁན་ག་ཚོད་ཤི་ཤག་གསོན་མཁན་ག་ཚོད་དེ་ལ་དཔེ་ཅིག་ཨ་ནི་ཅིག་མཚམས་མཚམས་ག་རེ་བྱེད་དགོས་ལབ་ན། ཁོ་ཚོ་སྤྱི་འཐུས་རྐུབ་བཀྱག་བགོ་བཤའ་རྒྱག་དཔེར་ན་སྤྱི་འཐུས་མང་དུ་བཏང་ཡ། ཁོ་ཚོ་མི་འབོར་གྲངས་ཀ་ལ་དཔེ་སྤྱི་འཐུས་བགོ་བཤའ་རྒྱག་དགོས་རེད། རྒྱ་གར་ཡིན་ད་ཨ་རི་ཡིན་ཕལ་ཆེར་གཅིག་པ་ཡིན་གྱི་རེད། དེ་འདྲ་རེད། ད་ང་ཚོ་ད་ལྟ་དེ་འདྲ་གང་ཡང་ཡོད་མ་རེད། ང་ཚོ་མི་འབོར་མང་འགྲོ་ན་ཡང་སྤྱི་འཐུས་མང་འགྲོ་ཡ་ཡོད་མ་རེད། ཉུང་འགྲོ་ན་སྤྱི་འཐུས་ཉུང་འགྲོ་ཡ་གང་ཡང་ཡོད་མ་རེད། སྤྱི་འཐུས་ཞིབ་ཆ་རང་འཇགས་རེད། ད་དེ་མཁྱེན་གྱི་འདུག་རྣམ་པ་ཚོ། ད་ཡིན་ནའི་ག་ལ་བ་མི་འབོར་གྲངས་བཤད་ཡོད་པ་ཡིན་ན་ལས་ཀ་བྱེད་ཕྱོགས་ལ་ཁྱད་པར་འདུག་དེ་བརྒྱ་ཆ་100ཡོད་ཆོག་གི་རེད། དེ་ཡོད་སྲིད་པ་རེད། མི་འབོར་གྲངས་མིའི་གྲངས་ཀ་ཞིག་བཏོན་ཡོད་ན་གྲངས་ཀ་དེ་ལ་དཔེ་ཆ་ཤས་དེ་འདྲ་ཡོང་ཆོག་གི་རེད། ཡིན་པ་ཡིན་ན་ཡང་། དེའི་ནང་ལ་ཆོས་བརྒྱུད་ཀྱི་མིང་བཙུགས་བྱས། དེ་ནང་མ་འཛུལ་བ་ཡིན་ན་ཅིག་ཆད་པ་བཅད་ཀྱི་ཡིན་ཁ་ཟེར། ཐོབ་ཐང་བཅད་ཀྱི་ཡིན་ཟེར། རྒྱབ་གཉེར་སྤྲད་ཀྱི་མེད་ཟེར་དང་། ད་ག་ནང་བཞིན་འོས་ཤོག་བླུག་ཡའི་ཐོབ་ཐང་བཅད་ཀྱི་ཡིན་ཟེར་དེ་འདྲ་ག་རེ་བྱས་ནས་ལབ་ཀྱི་ཡོད་རེད་བ། ཐོབ་ཐང་ཆད་ཟེར་ག་རེ་བྱས་ནས་ཆད་ཟེར་ལབ་དགོས་རེད། དེ་ཁོ་རང་ལག་པ་ར། དངོས་གནས་བྱས་ན། ད་ལྟ་ང་ཚོ་དཔེར་ན་འོས་ཤོག་བླུག་ཡའི་ཐོབ་ཐང་ལམ་ཁ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དངོས་གནས་བྱས་ན་འདི་ལམ་ཁ་དེ་ཚགས་ཚུད་རུ་བཏང་དགོས་ཀྱི་ཡོད་ན། ད་དེ་དྲ་རྒྱའི་ཐོག་ནས་བཟོས་དང་། དེ་ནི་ཡིན་གཅིག་མིན་གཅིག་མི་འབོར་གྲངས་བཤད་དེ་ན་ག་ཅིག་བཙུགས་དགོས་ཡོད་རེད་བ། མི་འབོར་གྲངས་བཤད་ན་མེད་ན་དེ་མེད་དེ་ག་ཅིག་བཟོས་དགོས་རེད། རྒྱ་གར་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་གཅིག་ཐོ་བཅོས་འདི་ནང་འགྲོ་ཡ་རེད་མ་གཏོགས་མི་འབོར་གྲངས་བཤད་ཡོད་མེད་སྐད་ཆ་བཤད་ཀྱི་མི་འདུག་བ། རྒྱ་གར་ཨ་རི་ག་བ་ཡིན་ན་ད་ག་རང་རེད། འདི་ད་དེ་མང་ཚོགས་ལ་སྡིགས་ར་རེད་ཤག་ས་ངས་ཟེར་དགོས་དེ་རེད་རྣམ་པ་ཚོ། ངས་རྣམ་པ་ཚོ་ལ་དེ་རིང་འདི་ངས་བཅའ་ཁྲིམས་དང་བཅའ་ཁྲིམས་རང་འཁྱེར་བྱས་རྣམ་པ་ཚོ་ལ་ཡ་བཅའ་ཁྲིམས་འགྲེལ་བཤད་རྒྱབ་བྱས་གང་ལྟར། སྐབས་རེ་འགྲེལ་བཤད་དེ་འདྲ་རྒྱག་ཡོང་དུས་ག་ལ་ག་རེ་ཆགས་གོ་ལ་ངས་ཁྱེད་རང་ཚོ་ལ་ཆབ་སྲིད་ཀྱི་ཅིག་བཤད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཆགས་ཀྱི། ད་དེ་ཐབས་ཤེས་གང་མི་འདུག་བ། དེང་སང་སྤྱི་ཚོགས་ནང་ལ་ཁ་རྒྱག་པ་བཤད་མཁན་མང་དྲགས་ཅིག་ཁུངས་མེད་ཀྱི་ཁ་རྒྱག་པ་དཔེ་མང་པོ་བཤད་ཀྱི་དང་ཁུངས་ལུང་མེད་པ་ཅིག་ད་ཁུངས་དང་སྦྲགས་ནས་བཤད་དང་ཕོ་ཁྱོ་ག་ཡིན་ན་རེད་བ། བཅའ་ཁྲིམས་ཡིན་ན་བཅའ་ཁྲིམས་མར་དྲངས། མི་དེ་གིས་བཤད་ཡོད་ན་མི་དེ་གིས་བཤད་སྐྱོན་དེ་མར་བཏང་བྱས་རེད་བ། མི་དེ་གིས་བཤད་བྱས་དཔང་རྟགས་དེ་ཡིན་ཟེར་བྱས། མི་ཕ་གི་འདི་ལ་ངས་བཤད་མེད་ལབ་ས་གང་ཡོད་མ་རེད། མེད་ན་ངས་ནོར་རེད་ལབ་ཁོ་རང་ས་ཆ་བྱེད་དགོས་རེད། རེད་བ། བཤད་མེད་ལབ་ས་གང་མེད་བ། ད་ངས་ན་དེ་ངས་དེ་རིང་འདི་ན་བཤད་ཀྱི་ཡོད་རེད། རྗེས་མ་ངས་ཀྱིས་བཤད་མེད་ལབ་ས་གང་ཡོད་མ་རེད། རྣམ་པ་ཚོ་རྗེས་མ་ངས་དེ་རིང་བཤད་པའི་སྐད་ཆ་དེ་ཁྱེད་ཀྱིས་རྗེས་མ་ང་ལ་བཏང་པ་ཡིན་ན། ངས་བཤད་མེད་ག་ནས་ལབ་འགྲོ་གི་རེད། དཔང་རྟགས་ཡོད་རེད་བ། ད་ངས་ག་རེ་ལབ་ཡ་ཡོད་ལབ་ན། འོ་ད་དེ་དུས་ངས་ནོར་བཞག་འགྲོ་དེ་དགོངས་དག་ཞུ་ཆོག་འདི་ཞུ་བ་ནི་ཚུལ་དང་མཐུན་པ་རེད། དེ་འདྲས་མེད་པ་ལ་དེང་སང་དེ་འདྲ་མང་པོ་འདུག་བ། སྤྱི་ཚོགས་དྲ་རྒྱ་མང་པོ་ཡོད། གདོང་པ་སྦས་ནས་བཤད་མཁན་ཡོད་རེད། ཡང་གདོང་པ་སྟོན་ནས་ལྕགས་གདོང་ཁྱེར་གྱིས་བཤད་མཁན་དེ་འདྲ་མང་པོ་ཡོད་རེད། ཁྲིམས་སྒྲིག་ཁ་ནས་ཁྲིམས་སྒྲིག་ལབ་ཡ་ཁྲིམས་སྒྲིག་བསྟན་ཡ་མེད་རྒྱུ་ཡོད། བཅའ་ཁྲིམས་ཀྱི་ཡིན་རྒྱུ་ཁ་ནས་ག་ལ་བཅའ་ཁྲིམས་དགོངས་དོན་ལབ་ནས་བཅའ་ཁྲིམས་བསྟན་ཡ་ཡོད་མ་རེད། བཅའ་ཁྲིམས་མཐོང་ཡོད་མ་རེད། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ཁ་ཤས་བཅའ་ཁྲིམས་ལ་ནང་ལ་བཅའ་ཁྲིམས་ཁོ་ཡོད་སྐོར་མ་རེད། དཔེར་ན་དར་ནག་ཚོགས་པ་མང་པོ་ཅིག་བཅའ་ཁྲིམས་ཡོད་སྐོར་མ་རེད་ནང་ལ། དཔེར་ན་ངས་མིང་ཚོ་མིང་ལབ་ན་ཡག་པོ་མི་འདུག་མ་གཏོགས་གཞན་པ། ཁྱེད་རང་ཚོ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་བཅའ་ཁྲིམས་མང་པོ་བཤད་བསྡད་མཁན་འདི་འདུག་དང་པོ་ཉིད་ལ་ཁྱེད་རང་ཚོ་ནང་ལ་བཅའ་ཁྲིམས་ཡོད་པའི་སྐད་ཆ་དྲིས་དང་། གལ་སྲིད་ཡོད་ལབ་ན་བཅའ་ཁྲིམས་ལ་ལེའུ་ག་ཚོད་ཡོད་རེད། ལེའུ་འདི་ལ་དོན་ཚན་ག་ཚོད་འགྲེལ་བཤད་དྲིས་དང་སྐད་ཆ། ཡོད་སྐོར་མ་རེད། ད་ག་བཅའ་ཁྲིམས་དགོངས་དོན་བཅའ་ཁྲིམས་དགོངས་དོན་ལ་འགྲོ་བསྡད་ཀྱི་འདུག་བཅའ་ཁྲིམས་དངོས་གནས་དགོངས་དོན་ཡིན་ན་བཅའ་ཁྲིམས་ཁྱེར་ཤོག་དེ་འདུག་ཨ་དེ། ངས་འདི་ཏག་ཏག་ཉིད་ཀྱི་ཤོག་གུ་ཚང་མ་རེད་འདོད་རྣམ་པ་ཚོ་ཟེར་གྱི་འདུག་ཨ་དེ། ཤོག་གུ་ཚང་མ་དེ་ཤོག་གུ་ཚང་དེ་ནས་ཡར་ཐོན་འདུག་ད་ཟེར་ད། བཅའ་ཁྲིམས་དགོངས་དོན་དངོས་གནས་བཅའ་ཁྲིམས་བསྟན་དགོས་བསྟན། ཁྱེད་ད་སོང་ཙང་ངས་དེ་རྣམ་པ་ཚོ་ལ་ཞུ་དགོས་དོན་དེ་རེད། ད་ཕྱོགས་གཉིས་ནས་ངས་ཀྱིས་ད་ང་རང་ངོས་ནས་ཡ་ངའི་མི་འབོར་གྲངས་བཤད་ན་ག་རེ་བྱས་ནས་ངས་དགག་པ་རྒྱག་དགོས་ཞུས་པ་ཡིན་ན་རེད་བ། ག་རེ་བྱས་ནས་དགག་པ་རྒྱག་དགོས་ཞུས་པ་ཡིན། ཨང་ཀི་དང་པོ་དེ་ལ་ཡ། བཅའ་ཁྲིམས་ད་ལྟ་མི་འབོར་གྲངས་བཤད་དེ་བྱེད་དགོས་པའི་དུས་ཚོད་ཁོ་རང་མ་རེད། དེ་ལོ་10་10ནང་ལ་བྱེད་ཀྱི་ཡོད་རེད། སྲིད་སྐྱོང་གོང་མ་གིས་2017ནང་ལ་གནང་བ་རེད། ད་ལྟ་དེ་ལ་ཉིས་སྟོང་ག་ཚོད་22སླེབས་འདུག 17ནས་22ལོ་10འགྲོ་དུས། ལོ་10ཕྱིན་སྐོར་ཡོད་མ་རེད། ལོ་10མ་ཕྱིན་པ་ལ་ག་རེ་བྱས་ནས་བྲེལ་བ་བརྒྱབ་ནས་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དང་པོ་འདི་རེད། འདིར་དང་པོ་ག་རེ་བྱས་ནས་དང་པོ་དུས་ཚོད་ཏག་ཏག་བསྡད་ཡོང་གཅིག་འདི་རེད། གཉིས་པ་ནི། མི་འབོར་གྲངས་བཤད་འདི་ད་གྲངས་བཤད་ཡིན་པ་ཆ་བཞག་ཞིག་དང་། ཡིན་པ་ཡིན་ན་ཡང་དེའི་ནང་གི་དྲི་བ་དྲི་སྟངས་ཅིག་ལྟ་དང་། དེའི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་ག་ཚོད་འཛུལ་བཞག་རྗེས་མ་འདི་ཁྱེད་ཀྱིས་སྤྱི་འཐུས་ལྷན་ཚོགས་ལ་གནོན་ཤུགས་སྤྲད་ཀྱི་ལག་ཆ་ཆགས་ཡོད་དང་པོ་ཚོ་ད་གོང་ད་འདི་རེད་ད། ཁ་ཐུག་ཞུས་པ་ཡིན་ན། རྗེས་མ་འདི་ཁྱེད་ཀྱིས་སྤྱི་འཐུས་ལྷན་ཚོགས་ལ་གནོན་ཤུགས་སྤྲད་ཡ་རེད་ད་གང་ལྟར། ད་ལྟ་ཆོས་བརྒྱུད་ཀྱི་མིང་འདྲ་མི་འདྲ་ཆོས་བརྒྱུད་ཀྱི་མིང་འདྲ་བོ་ཞིག་བྲིས་ཡོང་གི་འདུག་ རྗེས་མ་གྲངས་ཀ་དེ་ཁྱེར་ནས་ག་རེ་བྱེད་ཀྱི་རེད། ད་ང་ཚོ་ཆོས་བརྒྱུད་ཅིག་ཏུ་འགྱུར་བ་བཏང་ན་མ་གཏོགས་ང་ཚོ་ཆོས་བརྒྱུད་ཟེར་ཡས་དེ་གྲྭ་པ་གཅིག་པུ་མ་རེད་ཤག་མི་སྐྱ་ཚང་མ་དེ་འདྲ་དེ་འདྲ་འདུག་ཟེར་ན་དེ་གནོན་ཤུགས་སྤྲད་ཅིག་ཆགས་ཡོང་གི་རེད། མོ་ཚོ་མཁྱེན་གྱི་འདུག་སྤྱི་འཐུས་ལྷན་ཚོགས་ལ་གནོན་ཤུགས་སྤྲད་ལག་ཆ་ཅིག་རེད་མ་དེ་ལ་གལ་མ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་སྐྱ་སེར་གཉིས་ཀ་ལངས་ཆོག་གི་ཡོད་རེད་ལས། ཡིན་ན་འོས་བླུག་ཡས་ལ་དགོས་མེད་ན་དགོན་པ་ཁག་ཡང་མིན་ན་ཆོས་ལུགས་ཁག་དེ་དང་འབྲེལ་བའི་མི་གྲྭ་བཙུན་སྔགས་གསུམ་མ་གཏོགས་མི་ཆོག་ཟེར་གསལ་པོ་ཡོད་རེད། རོ། ཁ་ཤས་ཀྱིས་ལབ་ཀྱི་འདུག་འོས་ཤོག་ལ་འོས་མི་ལངས་ཡ་ལ་ནི་ག་ས་མི་སྐྱ་ཆོག་གི་འདུག་བླུག་ཡ་ལ་ཆོག་གི་མི་འདུག་ཟེར་ཡ་འདུག་དེ་འདྲ་ཡིན་པ་ན་རྒྱ་གར་ནང་ལྟ་དང་། རྒྱ་གར་ནང་ན་རེན་དྲ་མོ་དི་ངས་དཔེ་ཆུང་ཆུང་ཞིག་ན་རེན་དྲ་མོ་དི་གུ་ཇ་རཱཏ་གི་མི་ཅིག་རེད། ན་རེན་དྲ་མོ་དི་གུ་ཇ་རཱཏ་གི་མི་ཡིན་པ་ཡིན་ན་ཁོ་འོས་མི་ལངས་དུས་ག་ལ་ཝ་ར་ཎ་སི་ནས་ཁོ་ལངས་ཀྱི་ཡོད་རེད། ཝ་ར་ཎ་སི་གུ་ཇ་རཱཏ་མ་ཝ་ར་ཎ་སི་འདྲ་བོ་ཆ་མཚོན་པ་ན་ཡུ་པི་གི་ད་རྒྱལ་ས་ཆེ་ཡ་ཅིག་རེད། ན་རེན་དྲ་མོ་དི་ན་ནིང་འོས་བསྡུ་ལངས་པའི་སྐབས་སུ་ཡུ་པི་ནས་ག་ས་ཝ་ར་ཎ་སི་ནས་ལངས་ཡོད་རེད། གུ་ཇ་རཱཏ་ནས་ལངས་ཡོད་རེད། ཡིན་ན་མཐའ་མ་ཁོ་རང་ཐོབ་དུས་ག་ལ་གཉིས་ཀ་ཆ་ནས་ཐོབ་པ་རེད། ཐོབ་པ། གལ་སྲིད་ས་གནས་གཉིས་ཀ་ལ་ཐོབ་པ་ཡིན་ན་ས་གནས་གཅིག་དེ་བཞག་དགོས་ཀྱི་རེད་ཡ། ག་ས་ནས་གྲོས་ཚོགས་ནང་ལ་མི་གཅིག་མིང་མ་ཁྱེར་མི་འདུག་ཁོ་གིས་གུ་ཇ་རཱཏ་དེ་བཞག་རེད། ཁོ་རང་གིས་གུ་ཇ་རཱཏ་མི་གཞན་པ་ཅིག་སྤྲད་རེད། ཝ་ར་ཎ་སི་ཁོ་བསྡད་རེད། ད་ཡིན་པ་ཡིན་ན་གུ་ཇ་རཱཏ་གི་མི་ཚོ་ཝ་ར་ཎ་སི་ལ་ཝ་ར་ཎ་སི་སྤྱི་འཐུས་ལ་མིང་འོས་ཤོག་བླུག་ཡ་མེད་བ། རྒྱ་གར་ལ་གི་ད། གུ་ཇ་རཱཏ་གི་མི་དེ་ཝ་ར་ཎ་སི་འགྲོ་ནས་འོས་ཤོག་ལངས་ཆོག་གི་རེད། ཡིན་ན་གུ་ཇ་རཱཏ་གི་མི་དེ་ཝ་ར་ཎ་སི་ལ་འོས་ཤོག་བླུག་ཡ་མེད་བ། ཡང་མིན་ན་ཁོ་རང་ཕ་གི་ཝ་ར་ཎ་སི་ལ་འགྲོ་ནས་ཕ་གི་བྱེད་འོ་དེ་ནང་བཞིན། ད་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལོགས་ལ་མི་སྐྱ་ལངས་ཆོག་གོ། ད་ཆོས་བླུག་ཡས་དགོས་ན་ཁྱེད་རང་གྲྭ་པ་བྱེད་དགོས་རེད། མིན་ན་སྔགས་པ་བྱེད་དགོས་རེད། རེད་བ། འདི་ཚོ་ཁ་ཤས་ཧང་འགྲོ་ས་རིག་པ་ཞར་ཀྱོག་དེ་འདྲ་བཏང་ཡོང་གི་འདུག་པས། ག་ས་དྲ་རྒྱ་འདི་རིག་པ་ཞར་ཀྱོག་དེ་ང་ཚོ་དཔེ་ཆ་ནང་དུ་གཡག་ཞེ་དྲག་རྩྭ་ཟ་བ་ལབ་ཀྱི་རེད་བ། རིགས་འགྲེ་ཕོངས་ཟེར་འདི་ཟེར་གྱི་རེད་བ། འོ་དེ་འདྲ་བཏང་མཁན་དེ་འདྲ་འདུག་བ། དེ་ཚོ་ཡང་ཚང་མ་གིས་བསམ་བཏང་བ། ད་ངས་ད་དེ་རིང་ངས་བཤད་གཙོ་བོ་རྣམ་པ་ཚོ་ལ་ད་འདི་རེད། ད་ག་ལབ་དགོས་རེད། གོ་རྟོགས་རང་སྤེལ་ཆེད་དུ་བཤད་ཀྱི་ཡོད་མ་གཏོགས་ཡང་འདི་ང་འདི་འདྲའི་ཁེ་བཟང་འགྲོ་རེད་ད། འདི་འདྲའི་ཁེ་མེད་ད་རེད་བ། ད་ལྟ་ཡིན་པ་ཡིན་ན་ཅིག་ནིའུ་ཡོག་འགྲོ་ཡིན་པ་ཡིན་ན་ཁ་སང་ཡིན་འདུག་བ། ད་མི་ཆིག་ཁྲི་སྒང་ལ་སྐད་བཤད་འོ། ད་ལྟ་ཡིན་ན་མི་འབོར་གྲངས་བཤད་ལ་མི་2000 མ་ཞིག་སླེབས་མི་འདུག་ཁ་སང་1500 ལ་ད་ལྟ་ན་2000 མ་ཞིག་སླེབས་མི་འདུག་ག་འདྲ་འཛུལ་གི་རེད་བསམ་ན་ད། ཆོས་བརྒྱུད་ཀྱི་མིང་ཁྱེར་ཤོག་ལབ་ཀྱི་འདུག་ཆོས་བརྒྱུད་མིང་མེད་བ། ད་ང་འདྲ་བ་ད་དགེ་ལུགས་ལ་ཆོས་ཁ་ཤས་ད་རྙིང་མ་ས་སྐྱ་ཁ་ཤས་ཡོད་ཀྱི་རེད་མ་གཏོགས་མང་ཆེ་ཆོས་བརྒྱུད་མིང་མེད་བ། ངས་ཁ་སང་རྣམ་པ་ཚོར་ཞུས་པ་ཡིན། ག་རེ་བྱས་ནས་ང་ཚོའི་ཀླད་པ་ནང་ལ་ཡང་ཆོས་བརྒྱུད་ཀྱི་ན་ཚ་བླུག་གི་ཡོད་རེད་ཟེར་ངས་རྒྱུ་མཚན་དྲི་བ་འདི་རེད། དཔེར་ན་ངའི་ས་གནས་ལ་ད་རྣམ་པ་ཚོར་ཞུས་ན་ཟླ་བ་གཅིག་སྔོན་ལ་ཡང་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་སྐྱ་མཆོག་སྤྲུལ་རིན་པོ་ཆེ་ངའི་ས་གནས་ལ་ཕེབས་སོང་། ཕེབས་ནས་གཟིག་སྐྱ་མཆོག་སྤྲུལ་རིན་པོ་ཆེ་དབང་གནང་སོང་། ད་ང་རང་མཐོང་བ་ཡིན་ཞུ་གི་ཡོད། ང་རང་དབང་གནང་ངའི་གྲོགས་པོ་དེ་འདྲ་ཡོད་མང་ཆེ། ཁོ་རང་ཚོ་འགྲོ་རྐྱང་རེད་ད། འགྲོ་རྐྱང་མ་གཏོགས་འདི་དགེ་ལུགས་དང་རྙིང་མ་སྐད་ཆ་སྐོར་ཡོད་སྐོར་མ་རེད། ད་དཔེར་ན་སང་ཉིན་རེད། སང་ཉིན་འགྲོ་ཡིན་ན་ང་ཚོ་འདི་ལ་ད་རྙིང་མའི་གི་རྣམ་གྲོལ་གླིང་གི་མཁན་པོ་ཞིག་ཕེབས་ཤག་མཁན་པོ་ཁོ་རང་གི་མཚན་དེ་ཚེ་རིང་རྡོ་རྗེ་ཟེར། མཁན་པོ་གི་མཁན་རིན་པོ་ཆེ་ཁ་སང་སྔོན་མ་བདུན་ཕྲག་འདི་ལ་ག་རེ་ལག་ལེན་སོ་བདུན་མའི་གི་ལག་ལེན་སོ་བདུན་མ་ཁ་སང་སྔོན་མ་གི་སྤེན་པ་གཟའ་སྤེན་པ་འདི་ལ་རྗེ་བཙུན་སྒྲོལ་མ་གི་སྒྲོལ་དཀར་གྱི་དབང་ཅིག་གནང་ཡོད། གཟའ་ཉི་མ་དེ་ལ་རྗེ་བཙུན་སྒྲོལ་མའི་གི་ལུང་ཅིག་གནང་ཡོད། ད་སང་ཉིན་ཡང་ག་རེ་ཅིག་གནང་ཡོད་ལ། མི་ཚང་མ་འགྲོ་རྐྱང་རེད་མ་གཏོགས་ཕ་གི་རྙིང་མ་རེད་ས་སྐྱ་རེད་འདི་ཡོད་སྐོར་མ་རེད་དེ་འདྲས། ད་མི་འབོར་གྲངས་བཤད་སྐབས་ད་མི་ཚང་མ་ལ་གཅིག་གཅིག་བྲིས་བཅུག་གི་འདུག་མིང་འདི་འདི་བྲིས་ན་ད་ན་ཚ་རང་བཞིན་དེ་སླེབས་དེ་སླེབས་འདི་ར། ད་ང་དགེ་ལུགས་ཡིན། ད་ང་དགེ་ལུགས་ཡིན། ད་མཁན་པོ་དེ་རྙིང་མ་རེད། ད་ང་དགེ་ལུགས་རྙིང་མ་འགྲོ་ཆོག་གི་ཆོག་མི་ད་དོགས་པ་དེ་སླེབས་ཡིན་པ་རེད་བ། དཔེར་ན་ང་ཚོ་སྤྱི་ཚོགས་ནང་དབུ་མ་དང་རང་བཙན་དེ་གིས་ག་རེ་བཟོས་ཤག་དབུ་མ་དང་རང་བཙན་གྱི་འབྲས་བུ་གཞན་པ་ག་རེ་མིན་ན་མ་མིན་སྤྱི་ཚོགས་ནང་འདི་བཟོས་འདུག་ད་དེང་སང་དབུ་མ་ཚོ་ད་སྐད་འབོད་རྒྱག་འགྲོ་གི་འདུག་ང་ཚོ་དབུ་མ་ཡང་སྐད་འབོད་རྒྱག་ན་འགྲིག་གི་མ་རེད། སྤྱི་ཚོགས་དྲ་རྒྱ་སྐད་ཆ་ག་ཚོད་བཤད་འགྲོ་གི་འདུག་རེད་བ། ག་ཚོད་སྐད་བཤད་འགྲོ་གི་འདུག་ང་ཚོ་མཐོང་ཡོད་ལ། ང་ཚོ་དབུ་མ་ཡང་སྐད་འབོད་རྒྱག་ན་འགྲིག་གི་མ་རེད་ཟེར་འགྲོ། ཨ་ནི་སྒང་མ་བསྡད་མཁན་ཁ་ཤས་ཀྱིས་དབུ་མ་ཡིན་ན་རང་བཙན་སྐད་འབོད་རྒྱག་ན་འགྲིག་གི་མ་རེད། གཅིག་གཅིག་སྒེར་རོ་གཉིས་སྒེར་རོ་བཤད་ཀྱིན་འདུག་བ། དེ་ཚོ་འདུག་སེ་ཡོང་གི་ཡོད་རེད། ད་ཀླད་པ་ནང་ན་ཚ་བཅུག་གི་ཡོད་རེད། ད་ན་ཚ། ཆ་ཤས་ལྡན་པའི་ཐོག་ནས་ན་ཚ་བཅུག་གི་ཡོད་རེད། སྔོན་མ་ཡིན་ན་སྐད་འབོད་རྒྱག་མཁན་ཚང་མ་ཡིན་ཤག་ཤག་རེད། ད་དེང་སང་སྡོད། དབུ་མ་དང་རང་བཙན་བསམ་བློ་ག་ཚོད་འཁོར་གི་འདུག་གོ་སྒྲིག་བྱེད་མཁན་སུ་རེད་ཤག་ཡིན་དེ་ལ་ཁ་སར་བོད་རང་བཙན་གཙང་མ་ཡང་ལབ་ཆོག་གི་མེད། མང་པོ་ཞིག་ག་ནས་ཡོང་གི་ཡོད་རེད། དེ་ཀླད་པ་ན་ཚ་བཅུག་གི་ཡོད་རེད་བ། ད་ད་ལྟ་དངོས་གནས་བྱས་ན་ཆོས་བརྒྱུད་ཀྱི་དཔེར་ན་ཨ་རི་ཡིན་ན། ཁ་སང་ཨ་རི་འདྲ་བོ་ཡིན་པ་ན་དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་ཕེབས་སོང་། ས་སྐྱ་གོང་མ་རིན་པོ་ཆེ་འཚང་ཁ་རྒྱག་ནས་མཇལ་ཁ་འགྲོ་གི་འདུག་ཡག་པོ་རེད་བ། ཚོ་ཚང་དཔེ་བླ་མ་སྤུས་དག་ཅིག་དེའི་རྗེས་ལ་རི་བོ་དགེ་ལུགས་པའི་ཤར་རྩེ་ཆོས་སྐྱོང་ཕེབས་སོང་། ཤར་རྩེ་ཆོས་སྐྱོང་ཕེབས་དུས་ག་འཚང་ཁ་རྒྱག་ནས་མཇལ་ཁ་ཕེབས་ཀྱི་འདུག་བ། བྱང་རྩེ་ཆོས་སྐྱོང་ཡིན་ན་ད་ག་རང་རེད། ཕེབས་ཀྱི་འདུག་བ། ནམ་རྒྱུན་ཕར་ནིའུ་ཡོག་ལ་ཕྱིན་ད་སེ་ར་བྱེས་ཀྱི་སྐུ་ཞབས་དཔའ་རིས་རིན་པོ་ཆེ་ཕ་གི་བཞུགས་དུས་འཚང་ཁ་རྒྱག་ནས་འགྲོ་གི་འདུག་བ། མཇལ་ཁ་ཞུ་མཁན་ཚང་མ་ཡག་པོ་འདུག་བ་འདི་ཚོ། ད་ན་ཚ་དེ་བྱུང་ཡོད་ན་ད་རྗེས་མ་དཔའ་རིས་རིན་པོ་ཆེ་ད་འགྲོ་དུས་དཔའ་རིས་རིན་པོ་ཆེ་སེ་ར་རེད། སེ་ར་དགེ་ལུགས་རེད། ང་ཚོ་ནི་ཁ་སང་ཤོག་གུ་ནི་རྙིང་མ་རེད། ཨོ་ཡ་ད་རྙིང་མ་འདི་དགེ་ལུགས་ཚོ་འགྲོ་ན་འགྲིག་གི་ཡོད་ན་མེད་ན། དོགས་པ་ཅིག་ཟ། མི་ཁ་ཅིག་ད་དུང་དོགས་པ་དེ་ལ་ད་དུང་ཐུག་བླུག་གི་རེད་བ། ཨོ་ད་རྙིང་མ་ནི་དགེ་ལུགས་ཚོ་འགྲོ་ཡོད་མ་ན་དགེ་ལུགས་ཅི་ཅི་རྗེ་རིན་པོ་ཆེ་ཅི་ཅི་འགྲོ་གི་རེད། རྙིང་མ་དེ་ནི་མ་ཅི་ཅི་ཅི་འགྲོ་གི་རེད། ས་སྐྱ་ད་དཀའ་ལས་ག་ཚོད་བཟོ་གི་རེད། ཕྱོགས་ག་རེ་དེ་འདྲ་ཅིག་ཕྱོགས་ག་རེ་དང་པོ་དེ་ལ་ད་ནི། ང་ཚོ་རྩ་བའི་བླ་མ་དགོངས་པ་འདི་རེད་བས་ནི། སྤེན་པ་ཚེ་རིང་དང་སྙིང་རྗེ་མོ་ཞུ་ཚང་མ་ལ་ཆོས་བརྒྱུད་རེ་རེ་ཡོད་ལ། ཚང་མ་ཆོས་བརྒྱུད་རེ་རེ་ག་བ་ཡོད་མེད་བ། ཚང་མ་ལ་ལུང་པ་རེ་རེ་ཡོད་རེད། ད་ལུང་པ་ག་བ་ལ་སྐྱེས་མ་ཡིན་ལུང་པ་རེ་རེ་སྐྱེས་ཡོད་རེད་མིན་ནི་ཚང་མ་ལ་ཆོས་བརྒྱུད་མེད་བ། སྤེན་པ་ཚེ་རིང་སྙིང་རྗེ་མོ་ཞུ་ཞིག་དང་དྲི་བ་ན། དེ་དྲི་བ་ནི་ལན་ཉན་ན་ག་རེ་ཡོད་རེད། ཚང་མ་ལ་ལུང་པ་ནི་རེ་རེ་ཡོད་རེད། ཆོས་བརྒྱུད་ནི་རེ་རེ་ཡོད་རེད། ག་བ་ཡོད་ཆོས་བརྒྱུད། སྤེན་པ་ཚེ་རིང་ཁོ་རང་བུ་མོ་ཚོ་ཆོས་བརྒྱུད་ག་ནས་ག་བ་འགྲེལ་བཤད་རྒྱག་འགྲོ་མི་དྲིས་དང་ཉེ་ལ། ཁོ་རང་ད་ཁོ་རང་ག་རེ་ནས་ཅིག་ཡིན་གྱི་རེད། ཁོ་རང་བཟའ་ཟླ་སྐྱེ་དམན་ནས་ཅིག་ཡིན་གྱི་རེད་ད། ཁོ་རང་སྤུ་གུ་ཚོ་ག་བ་ཡོད་ཆོས་བརྒྱུད་ག་བ་དྲང་རྒྱག་འགྲོ་མི། དགེ་ལུགས་ཡིན་ན་ཁོ་ཚོ་དགེ་ལུགས་ཡིན་དཔང་རྟགས་ག་རེ་བསྟན་ཤེས། ཁོ་ཚོ་དགེ་ལུགས་དང་པོ་ཉིད་ལ་ཡབ་སྲས་གསུམ་ངོ་ཤེས་ཀྱི་ཨ་ཡོད་ན། དགེ་ལུགས་ཡིན་ན་དགེ་ལུགས་ཡབ་སྲས་གསུམ་ངོ་མ་ད་ཡབ་སྲས་གསུམ་ངོ་ཤེས་དགོས་རེད་བ། རྙིང་མ་ཡིན་ན་རྙིང་མ་གི་ཁོ་བླ་མ་བརྒྱུད་པ་ཚོ་ངོ་ཤེས་དགོས་རེད་བ། ས་སྐྱ་ནས་ས་སྐྱ་གོང་མ་གནང་མཁན་ཡོད་རེད་བ། བཀའ་བརྒྱུད་ནས་ད་ག་ནང་བཞིན་མར་མི་དྭགས་གསུམ་ཟེར་ཡོད་དེ་ཡོད་རེད། དེ་ཚོ་ད་ངོ་ཤེས་དགོས་རེད་བ། ཨ་ནི་ས་སྐྱ་གོང་མ་གནང་མཁན་ངོ་མ་ཤེས་ས་སྐྱ་ཡང་ག་འདྲ་སེ་ལབ་འགྲོ་དགོས་རེད། བཀའ་བརྒྱུད་ནས་མར་མི་དྭགས་གསུམ་ངོ་མ་ཤེས་བཀའ་བརྒྱུད་ག་འདྲ་སེ་ལབ་འགྲོ་དགོས་རེད། ཨ་ནི་རྗེ་ཙོང་ཁ་པ་ཡབ་སྲས་གསུམ་ངོ་ཁོ་རང་མ་ཤེས་དགེ་ལུགས་པ་ཡང་ག་འདྲ་སེ་ལབ་འགྲོ་དགོས་རེད། དངོས་གནས་ད་སྐད་ཆ་དྲང་པོ་ཡིན་ད། ང་ཡིན་ན་དགེ་ལུགས་པ་ཡིན་ན་འགྲིག་གོ། ངས་རྗེ་ཡབ་སྲས་གསུམ་ངོ་ཤེས་ཀྱི། རྗེ་ཡབ་སྲས་རྣམ་ཐར་ཤེས་ཀྱི། ཁོ་རང་ཚོ་གསུང་མཇལ་མྱོང་། སློབ་སྦྱོང་བྱེད་མྱོང་། དེའི་སྒང་ལ་སློབ་སྦྱོང་བྱས་ཡིག་ཚད་བཏང་དུས་ཚོད་བཏང་དེ་དགེ་ལུགས་པ་ཡིན་ན་འགྲིག་གི་ཡོད། ཡིན་ན་ཡང་། གལ་སྲིད་སང་ཉིན་ང་ལ་སྤུ་གུ་ཞིག་སྐྱེས་པ་ཡིན་ན། སྐྱེས་པ་ཡིན་ན། གལ་སྲིད་ལབ་པ་སྐྱེས་པ་ཡིན་ན་ངའི་སྤུ་གུ་དེ་དགེ་ལུགས་པ་ཡིན་ང་ག་འདྲས་ལབ་ག་འགྲོ་བར་མི་ལ། ཁོས་རྗེ་ཡབ་སྲས་གསུམ་ངོ་ནས་ཤེས་ཀྱི་མ་རེད། རྗེ་རིན་པོ་ཆེ་སུམ་འབུམ་པོ་ཏི་18་ངོ་ཤེས་ཀྱི་མ་རེད། ཁོ་ག་འདྲས་དགེ་ལུགས་པ་ཡིན་ན་ང་ཐོ་རྒྱག་ག་འགྲོ་བར་གོ། དེ་ག་སེ་བསམ་བློ་ཞིག་ད་དགོས་ཀྱི་རེད་བ། སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་ཞེ་པོ་ཡིན་ལབ་འོ་ར། མཁས་དབང་དབུ་མའི་ལམ་གྱི་རྒྱལ་སྲས། ག་འདྲས་དབུ་མའི་ལམ་རྒྱལ་སྲས་ཆགས་དེ་འདྲས་ཡིན་ན་ད། དེ་འདྲ་དབུ་མའི་ལམ་རྒྱལ་སྲས་ད་དགོས་ཡ་ཁོ་ར་མི་འདུག་བ། སྤྱི་ཚོགས་ནང་དྲང་པོ་ཡིན་ལ། ངས་འདུག་བ་སྐད་ཆ་གལ་ཆེ། རྣམ་པ་ཚང་མ་སོ་སོའི་དགོངས་པ་བཞེས་རེད་བ། སོ་སོའི་བསམ་གནང་ཡིན་ད། ད་ལྟ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཅིག་ཞེ་པོ་རེ་དགའ་རུ་18་ལབ་ཡིན་ན་མང་པོ་འདུག་བ། དེ་ཚོ་སྤུ་གུ་ཚོ་ག་འདྲས་དགེ་ལུགས་པ་ཡིན་ལབ་འགྲོ་མི། རྙིང་མ་ཡིན་ག་འདྲས་ལབ་འགྲོ་མི། རྙིང་མ་ལ་གདན་ས་ཆེན་པོ་དྲུག་བདུན་མང་པོ་གྲངས་ཀ་མང་པོ་བཙལ་རེད། ག་འདྲས་དེ་ཚོ་ངོ་གོ་ཤེས་ཀྱི་ཡོད་མ་རེད། ཁ་ཤས་གུ་རུ་རིན་པོ་ཆེ་ཡང་ངོ་ཤེས་ཀྱི་ཡོད་མ། སྤུ་གུ་ཆུང་ཆུང་དེ་ཚོ་འདི་རྙིང་མ་ཡིན་ག་འདྲས་ཐོ་རྒྱག་འགྲོ་མི། གུ་རུ་རིན་པོ་ཆེ་ངོ་མ་ཤེས་རྙིང་མ་ཞིག་ཡོད་རེད་དེ་ནི། རེད་བ་ཡ། ད་ད་ག་ནི་ས་སྐྱ་རེད། བཀའ་བརྒྱུད་རེད། ད་ག་ནི་ཡ་ནི་ཇོ་ནང་རེད། ད་ག་ནི་ད་བོན་པོ་རེད། རེད་བ། དེ་ཚོ་ཚང་མ་རྣམ་པ་ཚོ་དགོངས་པ་བཞེས། ཆོས་བརྒྱུད་གལ་ཆེན་པོ་མ་རེད་དེ། དེ་འདྲའི་ཆོས་བརྒྱུད་གལ་ཆེན་པོ་ན་ང་ཚོ་བོད་གཞུང་དེ་ཆོས་སྲིད་ཆོས་ལུགས་རིས་མེད་བཟོ་དགོས་སྐོར་ཡོད་སྐོར་མ་རེད། ཆོས་བརྒྱུད་གལ་ཆེན་པོ་གལ་མ་རེད། ཆོས་བརྒྱུད་ཟེར་དེ་གང་ཟག་སྒེར་གཅིག་གིས་སོ་སོ་བསམ་བློ་བཏང་སྟངས་ཅིག་རེད། སོ་སོ་གང་ཟག་སྒེར་གྱི་སེམས་པ་ལ་དཀའ་ངལ་འཕྲད་པའི་སྐབས་སུ་ཕན་པ་ཅིག་དགོས་ན་ཆོས་རེད། དེ་མིན་ན་དགོས་མ་རེད། ད་ག་རེད། ར་གཟུགས་པོ་ལ་དགོས་དེ་ཁ་ལག་རེད། སེམས་ལ་དགོས་ཆོས་རེད། འགྲོ་ས་དེ་མ་ཞིག་མེད་རེད་ད། རེད་བ། དེ་རྣམ་པ་ཚོ་ཁྱེད་རང་ཚོ་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚོ་ངས་དེ་ཚོའི་དགོངས་པ་བཞེས་འོས་འོས་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ན་དེ་ཉོས་རེད་བ། རྡ་རམ་ས་ལ་ལ་ཉོས། པེ་ཤ་སྤྲད་ཉོས། ང་ཚོ་ཚང་མ་ཨའི་ཕོན་དང་སེམ་སུང་དང་མང་པོ་ཤོས་ཤིག་ཉོ་གི་ཡོད་རེད་བ། དེང་སང་མང་པོ་ཉོས་བསྡད་ཀྱི་ཡོད་རེད་བ། གདོང་པ་ལ་བྱུག་ཡིན་ན་གཟུགས་པོ་ལ་གོན་ཡིན་ན་ཨ་ནི་ཅིག་བུ་མོ་ཚོ་ཡིན་པ་ཡིན་ན་ཇོ་ལགས་ལྟོ་ཕད་སྐད་གྲགས་ཆེན་པོ་LV་ལབ་ཡ་འདྲ་མང་པོ་ཞིག་ཉོ་གི་འདུག་གུ་ཅི་ལབ་ཡ་འདྲ་འདྲ་ཛ་ར་མང་པོ་ཞིག་འདུག་དེ་ལ་དེ་འདྲས་ཞིག་ཉོས་དང་བོད་ཡིག་ཤེས་མཁན་ན་དེ་འདྲས་ཞིག་རྡ་རམ་ས་ལ་ནས་བླུ། དེ་ཀློག་གི་པ་ར་པ་ར་ཀློག་དང་ཨ་ནི་སོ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 ་ག་བ་ག་བ་སླེབས་མེད་ཧ་གོ་གི་རེད་ད། ཨ་ནི་རྡ་རམ་ས་ལ་ལ་ཡིན་མ་སྐྱག་ཟས་བཤད་མཁན་ཚོ་ཏག་ཏག་བསྡད་ཀྱི་བསྡད་ཀྱི་མི་འདུག་ཧ་གོ་གི་རེད། འོ་འདི་ངས་རྣམ་པ་ཚོ་ལ་དེ་རིང་ཅིག་ཐད་གཏོང་འདིའི་བརྒྱུད་ད་གཙོ་བོ་གི་ཞུ་དོན་འདི་དེ་རེད། སོང་ཙང་ཨ་ནི་སྤྱིར་བཏང་གི་ད་ཅིག་གི་ག་ལ་བ་ང་ཚོ་འདི་སྤྱི་ཟླ་ག་ལ་རེད་ད་སྤྱི་ཟླ་ས། ཧ་གོ་བ་འདི་རེད། སྤྱི་ཟླ་9་པ་ལ། ས་ལུས་ས་ཀོ་མ་བ་ཅུས་ས། སྤྱི་ཟླ་9་པ་ནང་ད་ང་ཚོ་སྤྱི་འཐུས་གྲོས་ཚོགས་སླེབས་འགྲོ་འདུག་སྤྱི་འཐུས་གྲོས་ཚོགས་ལ་ཡིན་པ་ན་སྤྱི་འཐུས་རྣམ་པ་ཚོ་གིས་དེའི་ཐོག་ལ་ཏན་ཏན་དྲི་བ་བཏང་གི་རེད་བསམ་གྱི་ཡོད། ང་ཚོ་རེ་བ་ཡང་རྒྱག་གི་ཡོད་རེད་བ། སྤེན་པ་ཚེ་རིང་ཁོ་རང་དེ་འདྲའི་ག་རེ་བྱས་ནས་བཤད་རེད་ཟེར་ཞོར་ལ་ག་རེ་བྱས་ནས་བཤད་རེད། འདི་ཚོ་བཅའ་ཁྲིམས་ནང་ནས་མཐུན་གྱི་ཡོད་མ་རེད། བཅའ་ཁྲིམས་ནང་མ་མཐུན་པ་དེ་ནི་མང་ཚོགས་ལ་སྡིགས་ར་བསྐུལ་ཡས་དེ་འདྲ་གལ་སྲིད་རྒྱལ་བ་རིན་པོ་ཆེ་མཁྱེན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཀྱི་རེད་བསམ་གྱི་མི་འདུག་ད། མི་འབོར་གྲངས་བཤེར་ལ་མ་ཚུད་ན་འོས་བསྡུ་ཐོབ་ཐང་སྤྲད་ཀྱི་མེད་ཟེར། རྒྱ་མིས་སྤྲད་ཀྱི་མེད་ཟེར་འདྲ་བོ་དེ་འདྲ་ད། དེ་འདྲ་ལབ་བསྡད་པ་ན་རྒྱལ་བ་རིན་པོ་ཆེ་ཅིག་ཀིར་ཤན་ནོ་ཀིར་ཤན་ཡོད་ར། ང་ཚོ་བོད་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡེ་ཤུའི་ཆོས་བྱེད་མཁན་ཡོད་ར། ཨ་ནི་ཁ་ཆེའི་ཆོས་བྱེད་མཁན་ཡོད་ར། ཁོང་ཚོ་ར། ཨ་ནི་ད་དེ་འདྲ་མང་པོ་ཡོད་དུས་ཨ་ནི་དྲང་པོ་བསམ་བཏང་དགོས་རེད་ད། ད་དེ་ཚོ་རྒྱལ་བ་རིན་པོ་ཆེ་གལ་སྲིད་མཁྱེན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཉེས་ཀྱི་རེད་བསམ་གྱི་མི་འདུག་ངས་དེ་འདྲ་ལབ་ནས་ར། དེ་ཚོའི་ལབ་ནས་རྒྱལ་བ་རིན་པོ་ཆེ་མཉེས་ཡ་འདྲ་བོ་དེ་འདྲ་ད་ད་ག་ནང་བཞིན་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་ར། བོད་ནང་བཞུགས་མཁན་བོད་ལུགས་སྤུན་ཟླ་ཚོས་དེ་འདྲའི་གསན་ནས་ད་ཐུགས་མཉེས་ཀྱི་རེད་བསམ་གྱི་མེད་ངས། སོ་སོ་འདྲ་བོ་ནས་སྐྱིད་པོ་མི་འདུག་རྣམ་པ་ཚོ་ཡིན་ནའི་ད་ག་རང་ཡིན་ན་མང་པོ་ཅིག་གིས་ད་སྤེན་པ་ཚེ་རིང་འོས་ཤོག་བླུགས་ཚར་བའི་གང་ལྟར་མ་ལྟར་སྤེན་པ་ཚེ་རིང་དཀའ་བོ་བཟོ་ཡས་ཀྱི་ཆེད་དུ་ཨ་ནི་འགྲེལ་བཤད་ལོག་པ་ཨ་རྒྱག་མ་རྒྱག་འདྲ་མི་འདྲ་དེ་ལྟ་བསྡད་ཀྱི་དེ་སོ་སོ་འདོད་པ་རེད། རྣམ་པ་ཚོ་རྒྱག་རོགས་བྱེད། འགྲེལ་བཤད་ལོག་པ་རྒྱག་རོགས་བྱེད་ལ། ཡིན་པ་ཡིན་ན་ཡང་ཟེར་བ་ར། ཡིན་པ་ཡིན་ན་ཁྱེད་རང་གཅིག་པོ་སོ་སོ་ནང་ལ་སོ་སོའི་ནང་ལ་ཁྱེད་རང་གཅིག་པོ་བསྡད་པའི་སྐབས་ལ་ཨ་ནི་བསམ་བློ་ཅིག་བཏང་དང་། ཁྱེད་རང་འགྲེལ་བཤད་རྒྱག་དང་ཏག་ཏག་བསྡད་ཞིག་བསྡད་མ་བྱེད་རོགས། སོང་ཙང་ད་འདི་ད་ལྟ་སྤེན་པ་ཚེ་རིང་སླེབས་ནས་ད་ལོ་གཅིག་དང་ཕྱེད་ཀ་མ་འགྲོ་གི་ཡོད་མ་རེད། ལོ་གཅིག་དང་ཕྱེད་ཀའི་ནང་ལ་གྲུབ་འབྲས་སྣ་གཅིག་སྟོན་ཟེར་མི་འདུག་འདི་ཆིངས་ཡིག་ལས་ཁྱད་མི་འདུག་ག་ ཁ་སང་དྲི་བ་དྲིས་ལན་ནང་བང་སྒྲིག་གི་བང་སྒྲིག་འཆར་གཞི་སྒྲིག་གི་བང་སྒྲིག་གི་འཆར་གཞི་སྒྲིག་གི་བང་སྒྲིག་གི་མ་ད་འཆར་གཞི་ལོ་གཅིག་ནང་ལ་དངོས་གནས་བྱས་ན་ད་འཛམ་བུ་གླིང་འགྲོ་སྟངས་བྱས་ན་ཉི་མ་100་ནང་ལ་བྷུ་ལུ་པི་རིན་ཊི་བཏོན་ཚར་བ་དགོས་རེད། འཛམ་བུ་གླིང་གི་ད་འགྲོ་སྟངས་བྱས་པ་ན་first 100 days ལབ་ཡ་ཅིག་ཡོད་རེད། ད་first 100 days ནང་བྷུ་ལུ་པི་རིན་ཊི་བཏོན་དགོས་རེད། ཉི་མ་དང་པོའི་ཉི་མ་100་ནང་ལ་འཆར་གཞི་དེ་བཟོས་ཚར་བ་དགོས་རེད། ཉི་མ་100་གཉིས་པ་ནང་ལ་འཆར་གཞི་དེ་འགོ་བཙུགས་ཚར་བ་ཞིག་དགོས་རེད། ཉི་མ་100་གསུམ་པ་ནང་ལ་གཞི་ནས་མར་འཆར་གཞི་དེ་མར་ལག་ལེན་ལ་མར་བསྟར་དགོས་རེད། ཨ་ནི་ད་ལོ་བཞི་པ་དེ་སླེབས་དུས་ག་ཨ་ནི་ད་འདིའི་གྲུབ་འབྲས་སྒང་ལ་སྐད་ཆ་བཤད་ག་སླེབས་ཡོང་གི་རེད། ཨ་ནི་ལོ་ལྔ་པ་དེ་སླེབས་དུས་ག་ད་ནེག་སི་ཊི་གི་འོས་ཤོག་སྒང་ལ་འཆར་གཞི་སྒྲིག་གི་དུས་ཚོད་སླེབས་ས་རེད། འགྲོ་སྟངས་འདི་རེད། ད་ང་ཚོ་ག་བ་ད་ལོ་གཅིག་དང་ཕྱེད་ཀ་ལོ་གཅིག་ལ་ཞག་མ་360 ད་ག་བ་སླེབས་ད། ད་ལྟ་ཡིན་ན་བང་སྒྲིག་དུས་འཆར་གཞི་སྒྲིག་བང་སྒྲིག་དུས་ནང་ལོགས་ཀྱི་ལས་ནང་ལོགས་ལས་བྱེད་ཁ་ས་ལས་བྱེད་ཚོ་སྒེར་ཚིགས་ཅིག་རེད་ལ། སྒེར་ཚིགས་ལས་བྱེད་ཕར་ཚུར་བཏང་མ་སོང་ལྷག་སོང་ལ་ལབ་ཀྱི་འདུག་ལས་བྱེད་སུ་བསྐོས་ན་གི་ང་ལ་ཁྱད་པར་གང་མེད། ཚང་མ་ཁོ་རང་སྤུན་ཀྱག་རེད་དོ། རེ་རེ་བྱས་ཁོ་རང་གི་སྤུན་ཀྱག་དང་ཁོ་རང་རོགས་པ་དང་ཁོ་རང་གྲོགས་པོ་གྲོགས་མོ་བསྐོས་ཀྱི་རེད། ད་ཁོ་རང་བསྐོས་ན་འགྲིག་གི་ཡོད། ང་ལ་ཡ་གང་མེད་དེ་སོ་སོ། ཡིན་པ་ཡིན་ན་ཡང་། ལོ་གཅིག་དང་ཕྱེད་ཀ་ཟེར་ན་དུས་ཚོད་རིང་པོ་རེད། ཉུང་ཉུང་གང་མ་རེད། ད་ག་ཚོད་བར་དུ་ཀོ་རོ་ན་ལ་ཁ་བཏང་བསྡད་ཡ་མེད་རོ། ལོ་གཅིག་དང་ཕྱེད་ཀ་ནང་ལ་ཨ་མི་རི་ཀ་གི་སྲིད་འཛིན་གསར་པ་ཇོ་བྷའི་ཌེན་སླེབས་ཚར་རེད། འཇར་མ་ནི་གི་སྲིད་འཛིན་གསར་པ་པོ་ལ་དེ་སླེབས་ཚར་རེད། ཧྥ་རན་སི་གི་སྲིད་འཛིན་གསར་པ་སླེབས་ཚར་ཡོད་རེད། རོ། ད་རྒྱ་གར་མངའ་སྡེ་ག་ཚོད་ལ་ལོ་ད་ལྟ་ལོ་གཅིག་དང་ཕྱེད་ཀ་ནང་ལ་རྒྱ་གར་མངའ་སྡེ་ག་ཚོད་ལ་ཅིབ་མི་ནི་སི་ཊར་གསར་པ་སླེབས་སོང་། ང་ཚོ་མཐོང་མཐོང་བ་རེད་བ་ད། རེད་བ། ད་ང་ཚོ་ད་ལྟའི་ལོ་གཅིག་དང་ཕྱེད་ཀ་ཀོ་རོ་ན་ལ་ཁ་བཏང་བསྡད་ན་འགྲིག་ས་རེད། རེད་བ། འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། ང་དེ་འདྲའི་འགྲོ་བཞིན་ཨ་ནི་གི་ད་གང་ལྟར་སོ་སོ་གི་མི་འབོར་གྲངས་བཤེར་ནང་མཉམ་ཞུགས་བྱས་མེད། ད་དེ་གསལ་པོ་ཞིག་ལབ་ཀྱི་ཡོད། རྒྱུ་མཚན་ངས་རྣམ་པ་ཚོ་གོང་དུ་ཞུས་པ་ཡིན། དེའི་རྐྱེན་བྱས་བྱས་ག་རེ་ཐོབ་ཐང་བཅད་ནའང་བཅད་རོགས་བྱེད་ཞུ་ཡས་ཡིན་རོ། རྒྱབ་གཉེར་མ་སྤྲད་ན་མ་སྤྲད་ཁྱད་པར་ཅི་མེད་ཞུ་ཡས་ཡིན་རོ། ཨ་ནི་སོ་སོ་རྒྱལ་བ་རིན་པོ་ཆེ་གི་དགེ་ཕྲུག་ཡིན་པ་དེ་ནི་སུ་གང་འཕྲོག་ཐུབ་ཀྱི་མ་རེད། ཤ་ཁྲག་རུས་གསུམ་ནི་བོད་མི་ཡིན་པ་ནི་སུ་གང་གིས་འཕྲོག་ཐུབ་ཀྱི་མ་རེད། དེ་གཙང་མ་གཙང་རྐྱང་ཅིག་ཞུ་ཡས་ཡིན། མི་འབོར་གྲངས་བཤེར་ནང་འཛུལ་ཡས་ནི་མེད། འོ་ཡ། དེ་འདྲ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ག་བ་ལྟ་བ་ཡིན་ན་མི་འབོར་གྲངས་བཤེར་ནང་འཛུལ་དགོས་རེད་ཟེར་དེ་འདྲའི་བཙན་བྱོལ་མིའི་བཅའ་ཁྲིམས་ག་བ་ལ་མི་འདུག་ཨ་ནི་མི་ཁ་ཤས་ཁ་མཁས་པོ་དེ་འགྲེལ་བཤད་ཞེ་པོ་རྒྱག་གི་འདུག་ར། ཅིག་ཁོ་ཅིག་ཞེ་པོ་གལ་ཆེན་པོ་ཅིག་རེད་ལབ་བྱས་འདི་ནི་ཕན་གི་མ་རེད། སྨན་པ་ཚོ་ལ་འགྲོ་ན་ནི་ད་སྨན་པ་ལ་སྨན་ལ་ལྷག་ཡོད་མ་རེད་ཅིག་ལབ་གི་རེད། མོ་རྒྱག་མཁན་ཚོ་འགྲོ་ན་ད་མོ་ལ་གལ་ཆེ་ཞིག་ཡོད་མ་རེད་ཅིག་ལབ་གི་རེད། ཡི་གེ་སྦྱང་ག་ཞིག་འགྲོ་བ་ན་ཡི་གེ་ཤེས་མཁན་ཚོ་དགེ་རྒན་ཚོ་ད་ཡི་གེ་མ་ཤེས་ན་ད་དཔེ་ནག་ཁུང་ནག་རྐྱང་རེད་ཅིག་ལབ་གི་རེད་ཁྱེད་རང་ཚོ་ར། ཨ་ནི་ད་ད་ག་ནང་བཞིན་ད་དེ་འདྲ་མང་པོ་ཡོད་རེད། རྩེད་མོ་རྩེ་མཁན་རྩེད་མོ་མཁས་པ་དེ་འདྲ་ཚོ་ལ་འགྲོ་བ་ན་ད་རྩེད་མོ་དེ་ད་གལ་ཆེན་པོ་ཞིག་རེད་ལབ་གི་རེད། སོང་ཙང་ད་མགོ་ན་བསྡད་རེད་དོ། གང་ལྟར་མ་ལྟར། ང་ནི་མི་འབོར་གྲངས་བཤེར་ནང་འཛུལ་མེད། སོང་ཙང་ངས་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་ཡུལ་མིའི་ལས་འགན་ལས་གཞི་ཐོ་13དོན་ཚན་5འདི་ནི་ཧུར་ཐག་ཧུར་ཐག་སྒྲུབ་བསྡད་ཀྱི་ཡོད། ཨ་ནི་བཅའ་ཁྲིམས་ནི་ག་དུས་ཡིན་ནའི་དེ་ཀློག་ཁ་ཤས་ཀྱིས་བཅའ་ཁྲིམས་ཀློག་དགོས་རེད་ལབ། ད་བཅའ་ཁྲིམས་ཉོས་ཡོད། བཅའ་ཁྲིམས་ཀློག་ཡོད། ཀློག་ཀློག་ཉིད་བཅའ་ཁྲིམས་ཤོག་གུ་ཚང་མ་རེད་སོང་། ད་ལྟ་མུ་མཐུད་ཀློག་ཡོད་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ཅིག་གིས་ངས་བཤད་པའི་སྐད་ཆ་འདི་ཚོ་རྣམ་པ་ཚོ་ཁུངས་མེད་ན་ཁུངས་མི་འདུག་ཟེར་ནས་སྟོན་རོགས་བྱེད་ཞུ་ཡས། ད་དོན་དག་མེད་སྤྱི་ཚོགས་དྲ་རྒྱ་ནང་གདོང་པ་དེ་སྦས། ཨ་ནི་གདོང་པ་དེ་སྦས། པར་དེ་སྦས། ངོ་དེབ་ནང་ལོག་འགྲོ་བྱེད། ང་ལ་འདྲ་མི་འདྲ་བཤད་དེ་ཡིན་ན་འདི་ནི་བཤད་མུ་མཐུད་ནས་བཤད་རོགས་བྱེད་ཞུ་ཡིན་རོ། ང་ཚོ་ཚང་མ་ཆོས་ཁས་ལེན་གྱི་ཡོད་པ་སོང་ཙང་ཡང་ཆོས་ཁས་ལེན་ན་མི་དགེ་བ་10ལས་ཅིག་ཡོད་རེད། ད་རྣམ་པ་ཚོ་འདི་ཧ་གོ་དགོས་རེད། ད་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི་ལས་ཅིག་ཡོད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལས་ཅིག་ཡོད་རེད། ད་འདི་རྣམ་པ་ཚོ་ཁྱེད་རང་ཚོ་བསགས་ན་བསགས་རོགས་བྱེད་ཅེས་ཞུ་ཡིན། འདི་མ་གཏོགས་ཁྱེད་ཞུ་ཡས་མེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་ཡང་དོན་དག་གལ་ཆེན་པོ་དེ་འདྲ་ཐོན་པ་ཡིན་ན་ང་བཅར་གྱི་ཡིན་ཞུ་ཡས། ཨ་ནི་བོད་རྒྱལ་ལོ།